ངས་དེ་ཡུ་ཊུབ་དྲ་རྒྱའི་ནང་བཞུགས་ཡོད་པའི་གི་ངའི་གྲོགས་པོ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་འདི་ལ་ཡང་གུས་པ་ཁ་སང་གི་གནད་དོན་དེའི་ཐོག་ལ་ཡང་ཅིག་ད་གནད་དོན་དེ་འཕོ་འགྱུར་འགྲོ་ཟེར་ནས་མི་འདུག་འགྱུར་བ་ཟེར་ནས་མི་འདུག་ག་འདྲ་ཅིག་སླེབས་ཡོད་རེད་ཟེར་བྱས་ང་ལ་ཡང་ཁ་པར་ཐེངས་མ་གསུམ་འདུག་ཅེས་མི་བཀའ་འདྲི་གནང་གི་འདུག་ཁོང་ཚོ་ཡུལ་ནས་ཞལ་པར་དེ་འདྲས་འདུག་གསུངས་འདུག་སྤྱིར་བཏང་ཨ་ནི་གནས་ཚུལ་ག་འདྲ་ཆགས་ཡོད་ན་ཅིག་ལབ་ཐུབ་ན་ཡག་པོ་འདུག་ཞེས་བྱས་གསུངས་འདུག་བྱས་ཙང་འདི་གནས་ཚུལ་ད་ང་རང་གིས་འདུག་ཅེས་བཀའ་འདྲི་ཞུས་ནས་ཨ་ནི་ད་ཇ་ལན་འདྲ་པོ་རོབ་རོབ་ཅིག་འདུག་ཅེས་འདི་ཆགས་བཞག་ཅེས་ཞུ་ལུགས་བྱུང་སོང་། འདི་ཞུ་དུས་ཙམ་པ་ད་དེ་རིང་བཀའ་ཟུར་ང་མ་དེ་རིང་འདིའི་ནང་ལོགས་ང་རང་གི་སྒོ་རའི་ནང་ལོགས་ལ་མར་ཐོན་བྱས་ཞུ་གི་ཡོད། གང་ཡིན་ཟེར་ན་སྒོ་ར་འདིའི་གི་སྤང་དེ་ལྗང་ཐིང་ཐིང་ཟེར་དུས་ཙམ་པ་སེམས་ལ་ཡ་ཞི་བདེ་གི་ཚོར་སྣང་ཞིག་སྤྲད་ཀྱི་འདུག་སྤྱིར་བཏང་ལྗང་བུའི་རིགས་ཀྱིས་སེམས་ལ་ཡ་ཞི་བདེ་གི་ཚོར་བ་སྤྲད་ཡོང་དུས་ཙམ་པ་འདི་སྐྱིད་པོ་ཞེ་པོ་ཞིག་འདུག་བྱས་ཙང་ད་རེས་འདི་གནད་དོན་འདི་ཡང་ཨ་ནི་ཞི་བའི་ལམ་ནས་ཨ་ནི་དཀའ་ངལ་སེལ་འགྲོ་ཡག་གི་ད་ཁ་ཕྱོགས་ཅིག་ལ་གྱུར་བཞག་ཅེས་བྱས་ཞུ་ཡག་རང་གི་ཆེད་དུ་ངས་འདུག་ཅེས་བྱས་དེ་བཅར་ཡོད། ཨ་ནི་དངོས་གནས་ཅིག་གི་མི་རིགས་གཞན་པ་ཅིག་དང་ཆོས་ལུགས་གཞན་པ་ཅིག་ལ་ཡ་གནས་ཚུལ་འདི་འདྲས་འཕྲད་ཡོད་ན། ཡང་ན་ཆོས་ལུགས་ཁས་མི་ལེན་པ་ཅིག་འཕྲད་ཡོད་ན། འདི་མིའི་ཀུན་སྤྱོད་དང་འགལ་བ། མིའི་གི་ཨ་ནི་གཞི་རྩའི་ཐོབ་ཐང་དང་ལྡབ་ཅིག་རྒྱང་བཀྱེད་དུ་སོང་བ། Discrimination ཟེར་དུས་ཨིན་ཇི་ནང་ལོགས་ལ་ཡ་ད་བུ་ལིང་ཟེར་ནས་འགྲོ་འདུག་གང་ལྟར་དེ་འདྲས་ཅིག་ཐོག་ནས་དཔེ་མི་སྲིད་ཀྱི་ཚབས་ཆེན་པོ་ཞིག་དང་ཨ་ནི་བཟོད་ཐབས་མེད་པ་ཅིག་ཆགས་ནས། དེའི་རྗེས་ཉིན་ལ་ཡ་ཨ་ནི་མཐའ་གཅིག་ཏུ་ཨ་ནི་ཁྲིམས་ཀྱི་ནག་ཉེས་ཕོག་ནས་ཨ་ནི་དེའི་གི་ཁྲིམས་གཅོད་འཁེལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཡིན་ནའི་ཡང་ང་ཚོ་བོད་རིགས་འདི་ནང་པ་སངས་རྒྱས་པའི་ཆོས་ཀྱི་དྲི་མ་འཇགས་པ། ནང་པ་སངས་རྒྱས་པའི་ཆོས་ཀྱི་བྱིན་རླབས་སེམས་ལ་འཇུག་པ། ལྷག་པར་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་སྟོན་པ་གང་གིས་བཀའ་གནང་བ་དེ་གཞིར་བཟུང་དཔེ་དེ་ལམ་སྟོན་གསལ་ཞིང་དག་པ་གནང་ནས་ཐུགས་བྱམས་བརྩེ་གིས་བསྐྱངས་པའི་མི་རིགས་ཅིག་ཡིན་པ་སོང་ཙང་། འདིའི་གི་ཁྲག་རྒྱུན་དེ་སོ་སོའི་གི་ཁོག་པའི་ནང་ལ་འགྲོ་བཞིན་པ་དེ་དངོས་གནས་དྲང་གནས་གཟེངས་སུ་ཐོན་པ་ཅིག་རེད་ཤག་བསམ་པའི་ཚོར་བ་ཅིག་ཡོང་གི་འདུག་ཞུ་ཡ་ཡིན། གནད་དོན་མཐའ་མ་དེ་མ་ཞུ་གོང་ལ་ཡ། འདས་ཟིན་པའི་ལོ་ཁ་ཤས་གོང་ལ་ཡ་ཨ་རིའི་ནང་ལོགས་ལ་ཡ། ཨ་རིའི་ནང་ལ་ཡ་མོ་ཊའི་བརྡབ་སྐྱོན་ཕྱིན་རྗེས་ང་ཚོའི་བོད་པའི་བུ་ཕྲུག་བུ་ལོ་ཆུང་ཆུང་ཅིག་རྐྱེན་ལམ་དུ་ཕྱིན་ནས་ཨ་ནི་ཕ་མ་ཚོས་ཨ་ནི་དེའི་མོ་ཊ་བཏང་མཁན་དེ་ལ་ཡ་ཨ་ནི་ཨིན་ཇིའི་forgiveness ལབ་འདུག་བ། འདི་འདྲས་ཅིག་སྤྲད་ནས་འདི་ག་ཚོད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཀྱི་གཞི་བཞག་གི་ཐོག་ནས་ཨ་ནི་ཁོ་རང་དགོངས་ཚུལ་གསུངས་ནས་གནང་ཤག་འདི་དཔེ་མི་སྲིད་པའི་འཛམ་གླིང་མི་མང་མང་པོ་ཞིག་ལ་བློ་འགུལ་སེམས་འགུལ་ཐེབས་འདུག་འདི་ནང་བཞིན་ཅིག་ཕལ་ཆེར་ང་ཚོའི་ད་རེས་འདི་ཡང་དེ་འདྲས་ཆགས་ཀྱི་འདུག་ཞུ་ཡ་ཡིན། དངོས་གནས་ངས་གོ་ཚོད་རེ་བྱས་པ་ཕལ་ཆེར་དེ་འདྲས་མིན་འགྲོ། ཁྱིམ་བདག་རྣམ་པ་ཚོའི་ངོས་ནས་དགོངས་པ་ཆེ་བཞེས་གནང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སེམས་ལ་འཇགས་ནས། ཨ་ནི་བུ་མོ་ཁོ་རང་གི་བསམ་བློ་དངོས་གནས་སེམས་ལ་དཀའ་ངལ་བྱུང་བ་དེ་མར་བཤད་པ་དེ་དངོས་གནས་དྲང་པོ་རེད། ཡག་པོ་རེད། དཀའ་ངལ་བཤད་པ་དེ་དེ་ལས་ཡིན་ནའི་ལས་ད་ནོར་འཁྲུལ་ཤོར་མཁན་འདིའི་གི་ཨ་ནི་ཅིག་མ་འོངས་པའི་མི་ཚེ་མདུན་ལམ་ཁྱིམ་ཚང་དཀའ་ངལ་མང་པོ་ཅིག་ལ་ཡ་གཟིགས་ནས་ཕལ་ཆེར་དེ་རིང་འདི་ལ་ཡ་ཨ་ནི་འདི་ག་སོ་རེད། ཁྲིམས་ལ་ཡ་སྦྱར་གནང་ཡ་མིན་པ་ཡིན་ས་རེད་ཟེར་བྱས་ཞུ་ཡ་ཡིན། ཨ་ནི་ད་འདི་དངོས་གནས་གཟི་བརྗིད་རེད། བོད་མི་རིགས་ཀྱི་གཟི་བརྗིད་རེད། ར་འཕྲོད་པ་བྱས་ཏེ་གལ་ཆེན་པོ་རེད། དེ་ལས་གུ་ཡངས་དང་ཆག་ཡང་བཏང་ནས་forgiveness ཟེར་དེ་དཔེ་མི་སྲིད་པའི་ནང་པ་སངས་རྒྱས་པའི་ཆོས་དང་ཆོས་ཀྱི་སྙིང་པོ་གཅིག་འདི་ཆགས་བསྡད་ཡོད་དུས། བྱས་ཙང་འདི་འདྲས་ཞིག་གནང་ཡ་རེད་ཤག་ཅེས་ཞུ་ཡ་རེད་ཡིན། ཡང་འདི་དང་ད་འདི་རྗེས་སུ་ཨ་ནི་ད་ག་འདྲས་ཅིག་འཕོ་འགྱུར་འགྲོ་གི་ཡོད་དམ་མེད། ད་འདི་སློབ་གྲྭ་ཁོ་རང་གི་འགན་འཛིན་ངོས་ནས་དེ་ཆགས་འགྲོ་གི་རེད་བ། ཨ་ནི་ཅིག་ང་ཚོ་གཞུང་འབྲེལ་ཐོག་ནས་སློབ་གྲྭ་ལ་ཡ་ཅིག་གི་བཀའ་མོལ་ཅིག་ཕལ་ཆེར་གནང་ཤག་ཨ་ནི་ཡང་བསྐྱར་ཅིག་བཀའ་མོལ་འབྱུང་འགྱུར་དེ་འདྲས་མ་འོངས་པའི་ཕྱོགས་ལ་བཀའ་མོལ་གནང་གི་མེད་འགྲོ། འདྲས་གནང་གི་ཡོད་པ་འདྲ་པོ་ཞིག་འདུག་འོ་ད་དེ་དེ་རིང་ངས་ཞུ་ཡ་དེ་དེ་འདྲས་ཅིག་ཡིན། དོན་དག་འདི་གསལ་པོ་བྱས། དངོས་གནས་བུ་མོ་དང་བུ་མོའི་གི་ཕ་མ་གཉིས་དངོས་གནས་བོད་མི་རིགས་ཀྱི་གཟི་བརྗིད་རེད་ལ། ནང་པ་སངས་རྒྱས་པའི་ཆོས་ཀྱི་དྲི་མ་སེམས་ལ་འཇགས་ཡོད་པའི་གི་བག་ཆགས་ཟབ་པོ་དེའི་རྒྱུ་རྐྱེན་དུ་བྱས་ནས་ཨ་ནི་རྗེས་དྲན་གྱི་ཅིག་བྱང་ཆུབ་ཀྱི་སེམས་ཀྱི་གཙོ་བོར་གྱུར་པའི་ཐོག་ནས་ཨ་ནི་ར་འཕྲོད་པ་བྱས་ནས་ཨ་ནི་གཅིག་གི་གུ་ཡངས་དང་ཨ་ནི་ག་སོ་རེད། ཆག་ཡང་སོགས་རེད། Forgiveness ཨིན་ཇི་ནང་Forgiveness ཟེར་ང་ཚོས་ད་ཅིག་གི་ཨོ་ད་ཅིག་ནོར་འཁྲུལ་ཤོར་བ་ཡིན་ནའི་ལས་ཁོ་ལ་གུ་ཡངས་བཏང་སྟེ་ད་རེས་དེ་འདྲ་བྱུང་བ་རེད་ཟེར་ར་འཕྲོད་པ་བྱས་ཏེ་འདུག་བྱས་བཞག་ན་ཕལ་ཆེར་བཞག་ན་ཡིན་ཟེར། དེ་དཔེ་མི་སྲིད་ཡག་པོ་རེད་ཤག་ཟེར་བྱས་བྱས་ཙང་འོ་དེ་ཞུ་ཡ་ཡིན། ཡིན་ནའི་ང་ཚོ་ད་ལྟ་འདུག་ས་ཕྱོགས་གཞན་པ་དེ་འདྲ་ལས་དེ་འདྲ་ཅིག་བྱུང་ཡོད་པའི་གནས་ཚུལ་ཞིག་བྱུང་གི་འདུག་དེ་ང་ད་ལྟ་རྩད་ཞིབ་བྱེད་ཀྱི་ཡོད། མ་འོངས་པ་ལ་ཡང་བསྐྱར་ངས་དེ་སྒང་ལ་ཡ་གསལ་བཤད་ཞུ་གི་ཡིན། ད་ལྟའི་གནད་དོན་འདི་འདི་འདྲ་ཅིག་རེད་ཤག་ཨ་ནི་དགེ་རྒན་འདི་ལ་ཡ་ཨ་ནི་ར་འཕྲོད་པ་གནང་བའི་ཐོག་ནས་ཨ་ནི་ཁྲིམས་ཀྱི་ཉེས་པ་ཁྲིམས་གཏུག་མ་གནང་བའི་ཕལ་ཆེར་གནང་ས་གནང་ཡ་མ་རེད་ཤག་གནང་བ་ཡིན་ན་ཡང་ཁོ་རང་གི་དགེ་རྒན་ཁོ་རང་གི་ཁྱིམ་ཚང་གི་དཀའ་ངལ་དཔལ་འབྱོར་གྱི་དཀའ་ངལ་མང་པོ་ཅིག་ཡོད་པ་བྱས། དུས་རྒྱུན་དགེ་རྒན་ཁོ་རང་སློབ་ཚན་ཁྲིད་ཡ་ཡག་པོ་ཡོད་པ་བྱས། འདི་འདྲ་ཅིག་ཡོད་པ་སོང་ཙང་འདི་ལ་ཡ་དངོས་གནས་དྲང་གནས་གཟི་བརྗིད་ལྡན་པའི་གི་དགོངས་པ་བཞེས་པ་འདི་ལ་ཡ་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་རེད་ཤག་འདི་ང་རང་བོད་མི་རིགས་ཀྱི་གཟི་བརྗིད་རེད། ཕ་མ་རྣམ་པ་ཚོ་དང་བུ་མོ་མོ་རང་གི་གཟི་བརྗིད་རེད། བྱས་ཙང་ང་ཚོས་དུས་དང་རྣམ་པ་ཀུན་ཏུ་ང་ཚོས་དགྲ་ལ་ཡ་བྱམས་བརྩེ་གི་བརྩེ་བས་ཟིན་ཐུབ་ན་ཨ་ནི་གཟི་བརྗིད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་ག་དུས་ཡིན་ནའི་ལས་ཅིག་དགྲ་ལ་ཡ་སྡང་ཟུག་མེད་པར་དགྲ་ལ་བྱམས་བརྩེ་སྐྱོང་ནས་འཛམ་གླིང་གི་སྐྱེ་འགྲོ་ཀུན་གྱི་ཨ་ནི་ཡིད་དབང་འཕྲོག་ཡ་དེ་འདི་འདྲས་ཅིག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་འདི་འདྲས་ཅིག་རེད། བྱས་ཙང་དཔེ་མི་སྲིད་ཡག་པོ་བྱུང་ཤག་ཅེས་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ད་ཁ་སང་ཅིག་གི་ས་གནས་སྦེལ་ཇམ་ལ་ཡིན་ན་ལས་ཁ་སང་ཚོ་འདུག་བྱས་བྱས་ཞི་བའི་ངོ་རྒོལ་ཅིག་འཛོམས་ཡོད་རེད། དེ་ལ་ཡང་མི་ག་ལ་གང་འཚམ་མང་པོ་འཛོམས་ཡོད་རེད། གང་ཡིན་ཟེར་ན་འདི་ཅིག་གི་ཆབ་སྲིད་ཀྱི་གནས་ཚུལ་ཆུང་ཆུང་ཞིག་མ་རེད། མི་སྒེར་གྱི་གནས་ཚུལ་ཆུང་ཆུང་ཞིག་མ་རེད། འདི་ང་ཚོའི་སྤྱི་པའི་གི་ཅིག་རང་གི་སྲོག་ལ་གཅེས་པའི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་མཚན་སྙན་དང་འབྲེལ་བ་ཡོད་པའི་ཆོས་ནི་རང་གི་བློས་མ་ཟིན་ནས་བཅར་ཡོད་རེད། བྱས་ཙང་མི་མང་པོ་ཞིག་ཕེབས་ཡོད་རེད། དེ་ག་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་འདུག་བྱས། ཨ་ནི་སོ་སོས་ཡང་ནད་མནར་གྱི་རྐྱེན་པས་བཅར་མ་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། གང་ལྟར་ཀྱང་ཕེབས་མཁན་ཚང་མ་ལོ་ལ་ཡག་པོ་བྱུང་སོང་ཞུ་ཡ་ཡིན། ཞི་བའི་ཐོག་ནས་གནང་དགོས་ཡ་དེ་ཡག་པོ་རེད། ཞི་བ་ཞི་བ་ཟེར་དེ་ཞི་བའི་ལམ་ནས་ང་ཚོས་དཀའ་ངལ་ག་རེ་ཡིན་ནའི་ལས་ཅིག་གོ་བསྡུར་སྦྱང་བཤད་ཞི་བའི་ལམ་ནས་བྱས་པ་ཡིན་ན་སེལ་ཐུབ་ཡ་ཅིག་དྲག་པོའི་ལམ་ནས་བྱས་པ་ཡིན་ན་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་བྱས་གནས་ཚུལ་འདི་འདྲ་བྱུང་ཤག་ཟེར་བྱས་ཞུ་ཡིན། ཐུགས་རྗེ་ཆེ།